རེད་དེ། དེ་དཀར་པོ་འདྲ་ཅིག་ལི་དང་། དེ་ཅིག་ལི་དང་དཀར་པོ་འདྲ་ཅིག་ཨ་མ་ཅིག་ཀེམ་ར་སི་ཀི་རིན་འཕྲོ་བརླག་ཆ་ཞིག་བཏབ་བཏབ་ནི། Hello, welcome to our channel. ལ་ད་ཐོབ་ཅིག Hello, welcome to the channel. ད་ཐོབ་ཅིག་ང་གཉིས། ཨ་མ་ལགས་ར། ད་ཨ་མ་འགྲོ་ར། ད་ཨ་མ་ག་འགྲོ་ར། ཕྱི་རྒྱལ། ཧྥ་རན་སི་ལུང་པ་ལ་ཡང་གཡོག་པོ་བྱེད། ད་སྟོབས་ཆུ་ར། ག་ལེར་ད། ཨ་མ་གིས་དྲི་བ་ཅིག་དྲིས་ཡ་ར། ཁྱེད་རང་དངོས་གནས་དངོས་གནས་ལབ་ཡ་ར་ད་འོ་ས། ཡག་པོ་བྱེད་འདི་ད། རྐུབ་ཅུ་རི་གེ་ཡག་པོ་བྱེད། རྐང་པ་སྐྱིལ་ཀྲུང་། སྟོབས་ཆུ་སློབ་གྲྭ་ག་བ་འགྲོ་གོ། ཏི་སི་བི་ཙོན་ད། དེ་པུས་མོ་བཙུགས་འདི་ད་ཁྱོད་དེ་གཟུགས་རིང་ང་དེ་སར། འདུག་སྟེ། ཁྱེད་སློབ་གྲྭ་ག་བ་རེད། ཏི་སི་བི་ཙོན་ད། བོད་ཡག་པོ་བསླབ་དགོས་ར། མི་མང་ཅིག་གིས་སྟོབས་ཆུ་གི་བོད་ཡིག་དཔེ་ཡག་པོ་འདུག་བོད་སྐད་དཔེ་གཙང་མ་འདུག་ཨ་ནི་ཁོ་གིས་འདྲ་མ་འདྲ་ཤེས་ཀྱི་འདུག་ཁྱོད་སློབ་གྲྭ་ནས་བསླབ་དགོས་ར། ཏི་སི་བི་སློབ་གྲྭ་ལ་བཏང་ན་འོ་དེ་པ་ལ་སི་པོ་ཡིན་ཊི་ཡོད་རེད་ཅེས་ར། སྟོབས་ཆུ་ཨ་མ་འགྲོ་མྱོང་མེད་འོ་མ་ར་ཏི་སི་བི། སྟོབས་ཆུ་ག་རེ། ཏི་སི་བི་ཙོན་ད། ཏི་སི་བི་འགྲོ་མཁན་དེ་ཚོ་མང་ཆེ། བེ་སི་ཡག་པོ་ར་བོད་ཡིག་ག་ཅི་ར། ཨོ་ཅན་སྟོབས་ཆུ་ཕ་གི་བཏང་ར། བོད་སྐད་ཡག་པོ་ཤེས་བྱེད་དུ་ར། ཡི་གེ་ཡག་པོ་ཤེས་བྱེད་དུ་ར། ཨ་ནི། ད་སྟོབས་ཆུ་ལ་དྲི་བ་ཅིག་གི་ར། ད་ཨ་མ་འགྲོ་ཡར་དགའ་གི་དེ་སྡུག་གི་དེ། དགའ་ད་དགའ་གོ་ར་ད་དེར་ད་ཨ་མ་དཔེ་མང་པོ་བསྡད་ས། དཀའ་ལས་ཁག་ས་ད། སྔོན་མ་ཉུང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 ་བསྡད་འགྲོ་གི་འདུག་ཨ། ད་མང་པོ་བསྡད་ར་ཉོབ་གི་དེ། ཡོང་མི་དེ། འགྲིག་དེ་ཨོ་ཀེ་རེད་དེ། སྐྱིད་པོ་བྱུང་ས་ཡང་ང་ཚོ་ག་བ་ག་ས་འགྲོ་ཡིན་པ། ཚུར་ཤོག་དེ་ཡག་པོ་བྱེད་འདི་ད། ང་ཚོ་ག་བ་ག་ས་འཆམ་འཆམ་འགྲོ་ཡིན་པ་ག་བ་ག་བ་འགྲོ་ཡིན་རྒྱུ། ཨལ་ཝལ་འགྲོ་ཡིན། ཨ་ནི་ལྡི་ལི་འགྲོ་ཡིན། ཀེ་ལ་མེན་ཊོན། ཀེ་ལ་མེན་ཊོན། ཨ་ནི། བོདྷ་ག་ཡ། བོདྷ་ག་ཡ། ཝཱ་ར་ཎ་སི། ཝཱ་ར་ཎ་སི། སྦེང་ལོར། སྦེང་ལོར། ཧུན་སུར། ཧུན་སུར། བེ་ལ་ཀོ་པི། བེ་ལ་ཀོ་པི། ད་ག་ཚོད་ཆགས། བདུན། ལགས་ལ་ཅོན་ད་ར། ག་ཚོད་ཆགས། བརྒྱད། ཨོ་ཀི་ས་ཆ་བརྒྱད་ལ་འགྲོ་ནི་ལས་ཀའི་སྟོབས་ཆུ་ཀྱི་ཡིན་བཏང་ད་ལ་ཡིན་ཆེ། ཡག་པོ་བྱེད་འདི་ད། སྦག་སྦག་ག་ལ་འགྲོ་ཡིན་པ་ཡག་པོ་བྱེད་འདི་ག་རང་པུས་མོ་བཙུགས་ཡག་པོ་བྱེད་འདི་ད། ཁྱོད་སྦག་སྦག་ག་ལ་འགྲོ་ཡིན་པ། ག་རི་ནང་ལ་འགྲོ་ཡིན་པ། བཱས་ནང་ལ་འགྲོ་ཡིན་པ། ཊེན་ནང་ལ་འགྲོ་ཡིན་པ། གནམ་གྲུ་ནང་ལ་འགྲོ་ཡིན་པ། ཚང་མ་འགྲོ་ཟླ་བ་གཉིས་གུང་སེང་སྐྱིད་པོ་བྱུང་ས། ནང་ལ་ཁྲིད་མེད་ཨ། ཨོ་ཀེ། ད་དྲི་བ་ག་རེ་ཡིན་ལབ་ན་དྲི་བ་དངོས་གནས་དེ་ག་རེ་ཡིན་ལབ་ན་སྟོབས་ཆུ་ཁ་སང་ང་ཚོ་ཧུན་སུར་འགྲོ་ཡིན་པ། ཧུན་སུར་འགྲོ་ཡིན་པ་ང་ཚོ་ག་བ་ལ་འགྲོ་ཡིན་པ། ཧུན་སུར། ཧུན་སུར་ལ་སུ་ཡོད། ཧུན་སུར་ལ། དྲན་པ་རེད། ཧུན་སུར་ལ། ཧུན་སུར། ཧུན་སུར་ལ་ན་ཧང་མེ། ལུང་པ་མང་པོ་འགྲོ་ར་དྲན་པ་བརྗེད་ཟེར། ཞིང་ཁ་ག་ལ་མི་གཅིག་ཐུག་ག་འགྲོ་ཡིན་པ། ཨ་ཕ་བཀྲ་ཤིས། ཧུན་སུར་ལ་སུ་ཡོད་རེད། ཨ་ཕ་བཀྲ་ཤིས། སྟོབས་ཆུ་གི་སྐྱེས་སར་ལུང་པ་ར། སྐྱིད་པོ་བྱུང་ས་ཧུན་སུར་འགྲོ་ནི། སྟོབས་ཆུ་ལ་ང་འགྲོ་བོ་ཅིག་ན། ད་སྟོབས་ཆུ་འགྲོ་བོ་ཅིག་ན་ཁོ་ར་པ་བ་གདོང་པ་ག་འདྲ་ཡོད་ང་ཚོ་པར་སྟོན་སྐོར་ནམ་ཞག་རྒྱུན་དུ་ར། པ་ལ་པར་སྟོན་གི་དང་ངའི་པ་བ་བཀྲ་ཤིས་ཨེ་འདྲ་ཡོད་རེད་ཨེ་འདྲ་ཡོད་རེད་ལ་སྟོན་སྐོར་ར། ཨ་ནི་སྟོབས་ཆུ་གི་ཁོ་རང་གི་ད་ཁ་ནི་ལག་དམར་མ་ཤེས་བ་ཏི་ཡང་འདོད་པ་ཡོད་ར་སོ་སོ་ག་ཅིག་པ་བ་འཐུང་འདོད་དང་ལྟ་འདོད་ལ་ཨེ་ཅོ་འདོད་པ་འགྲོ་བོ་ཅིག་ཡོད་འདུག་ཨ་ནི་ངའི་སེམས་པ་ཡིན་དྲན་བསམ་ཟེར་ར། ད་ང་ཚོ་བེ་ལ་ཀུ་པི་སླེབས་ཚར་རྗེས་ལ་ཁོ་ར་པ་བ་ཐུག་ག་འགྲོ་ན་འགྲིག་གི་འདུག་ཨ་བསམ་ཟེར། ཨ་ནི་ནམ་ཞག་རྒྱུན་དུ་ད་ལྟ་བར་དུ་ང་རྒྱ་གར་ལ་ཚར་གསུམ་སླེབས་ཡིན། བེ་ལ་ཀུ་པི་ཚར་གསུམ་སླེབས་ཡིན། པར་ང་ཧུན་སུར་ཅེས་འགྲོ་མ་མྱོང་། ག་ཅི་ལབ་ན་ངེད་ཀྱི་ད་སྤུ་གུ་གི་པ་བ་ཡོད་ར། འོ་དེ་གི་ལབ་གོ་ར་ད་ཧུན་སུར་ཡོང་མི་དགོས་ད་ཡོང་མི་དགོས་ད་ལབ་གོ་ར། ད་ལྟ་བར་དུ་ང་ཡི་ལྐུགས་པ་འགྲོ་མ་འགྲོ་ཡས་བྱོས། ད་ལན་དེར་ད་ང་ཡི་ཁོང་ཁྲོ་ཟ་ཟེར་ར། ད་ཁོ་ཆེ་འགྲོ་ཆེ་འགྲོ་འགྲོ་གོ་རེད། སོ་སོ་པ་བ་མི་གི་མ་ལབ་ངེས་ནི་སོ་སོ་གི་ཧ་གོ་ན་ཨ་ནི་དེ་སྐྱིད་པ་ཡོད་ར། ད་ང་ཚོ་འགྲོ་བ་ཡིན་ན་སོ་ཤལ་མི་ཌི་ཡ་ལ་བསྡད་ངེས་རེད། མི་མང་ཅིག་གི་བསམ་གི་རེད། སྟོབས་ཆུ་གི་པ་བ་འདི་རེད་ཕ་རེད་ལ་རྫུན་མ་བཤད་ཡས་ཁོ་ལ་ངེད་ཀྱི་རྣམ་རྒྱལ་རེད་ལ་ནི་ཁྱི་ཕྲུ་གུར་ད་ཁོ་ལ། རྗེས་མ་མི་ཅིག་གི་ཁོ་ལ། རྣམ་རྒྱལ་མ་རེད་ད་ཁྱོད་པ་བ་བཀྲ་ཤིས་རེད་ད་ལ་ནི་ལབ་གི་ར། འོ་དེ་མི་གི་མ་ལབ་ངེས་ལ། སྟོབས་ཆུ་ཨ་མ་གི་ལབ་ས་ཁྱོད་ལ། པ་ལ་མིང་ག་རེ། པ་ལ་བཀྲ་ཤིས། ཨ་ནི་ད་ངས་ཁོ་ལ་ཐུག་ག་བཏང་ཡིན། ག་ཅི་ལབ་ན་ང་འགྲོ་ན་ཡང་ལྟད་མོ་འགྲོ་བཟོ་གི་རེད་བསམ་གི་རེད་བ། ཡག་པོ་ཡོད་མ་ར། ངས་ཕྲུ་གུ་རང་ཐུག་ག་བཏང་ཡིན་ཁོ་རང་ཚོ་ར། སོ་སོ་པ་ཕ་ཕྲུ་གུ་ཐུག་འགྲོ་གི་ར་སྙིང་རྗེ། ད་ང་རང་ཐོག་ནས་ད་གང་དྲག་དྲག་ཅིག་བྱེད་ཡིན་ར། བཊ་དེ་མེན་ཊ་ལི་ཁོ་ལ་ད་སྡུག་ཅག་རོགས་ཅིག་ཆགས་ཟེར་ར། བཊ་སི་ཊིལ་ཁག་མི་འདུག་ར། ཁོ་རང་པའི་ཧ་གོ་ཡ་གལ་ཆེན་པོ་ར། སྟོབས་ཆུང་། སྟོབས་ཆུང་འགྲོ་ཡིན་པ། པཱ་ལགས་ཐུག་ག་འགྲོ་ཡིན་པ་ག་ཅིས། ཞིང་ཁར་འགྲོ་ཡིན་པ། སྦག་སྦག་བཏང་འགྲོ་ཡིན་པ། ཨ་མ་འགྲོ་མ་ས། ཨ་ཁུ་གཅིག་མཉམ་འགྲོ་ཡིན་པ། ཨ་ནི་ཨ་ཁུ་དེ་དང་ཁྱོད་རང་ཨ་ཕ་རྩར་འགྲོ་ཡིན་པ་ག་ལ་ཡིན། ཁ་ཁུ་ལ་ཡིན་པ། ང་ཡི་ཁ་ཁུ་ལ་ཡིན། ག་འདྲས་བྱས་ནས་ལ་ཡིན་པས། འོ་དེ་ལ་ད་ག་ལེ་ཞིང་ཁར་འགྲོ་དུས་ད་སྦག་སྦག་བཀག་ས། ཁྱེད་ལ་བཀའ་ཅི་ར་ཟེར། ཡ་སྙིང་རྗེ་ཐུགས་རྗེ་ཆེ་ལོ། ག་ལ་ས་པ་ཡིན། པཱ་ལགས་དང་། པཱ་ལགས་དང་། ཨ་མ་ཤི་ཡ་ཤ་ན་བེ་ཆ་འདུག་ལབ་པས། ཡ་སྨྱོན་པ་འདྲ། ཁྱེད་ག་ཅི་གོམ་པ་རྒན་འགྲོ་ཡིན་པས། ལམ་སང་ཁོ་རང་པཱ་ལགས་ཐུག་ཟེར་གི་དང་པོ་གོམ་པ་རྒན་འགྲོ་ཡིན། ལམ་སང་ཁོ། ལམ་སང་ཁོ་རང་ཐུག་ཟེར་སྒོ་འགྲམ་ལ། ཨ་ནི་ག་ལ་ཟེར། ཨ་ཕ་བཀྲ་ཤིས་དང་། ཨ་མ་དང་ཤི་ནས་ཤ་ན་བེ་ཆ་ཡེ་ལ་ཤ་ནི་ཁྱོད་ཨ་ཕ་རྣམ་རྒྱལ་ཡང་འུ་མཉམ་རྒྱུ་ལ། དེ་རྗེས་ལ། འོན་ཏེ་རྗེས་ལ་ཁོ་གི་རང་། ཡུང་མོ་ད་ལ་མ་ཟེར། ལ་ས། ཨ་ནི་ཨ་ཁུ་དེ་དང་ཁྱོད་འགྲོ་ཤེས་པ། ཨ་ནི་འོན་ཏེ་ལ་ཨ་ཁུ་ལ་འདི་ལ་ས། སྟོབས་ཆུང་ཡང་རྒྱ་ཁྱེར་ནས་མ་ཡོང་བ་ལ་ས། འོ་དེ་ལ་ས། སྟོབས་ཆུང་ག་རེ་ཚོར་བ་ལ་སེམས་པ་ལ་ག་རེ་དྲན། ག་རེ་དྲན་ཁྱོད་རང་། ཁྱོད་རང་སེམས་པ་ལ་ཡོད་ར། འདི་ག་ལ་བསྡད་དེ། འདི་མཐོ་བ་མཐོང་སར་ཁྱོད་རང་། འདི་ག་ལ་བསྡད་དེ་ཡར་སྒང་ལ། ཁྱོད་རང་ཚོར་བ་ག་རེ་ལས། ཚོར་བ། ཁྱོད་ཨ་ཕ་ཁ་སང་འདི་ངེད་ལ་ཡང་ང་རྒྱ་གར་སླེབས་ནས་པཱ་ལགས་ལ་ཕོན་ནམ་བར་འདྲ་མ་འདྲ་ནས་ཕོན་བཏང་ཡིན་པ། ང་ཚོ་ཀྱག་ཀྱག་བྱས་ཕོན་རེ་མང་པོ་དེ་ག་ཅིག་ཁོ་འབྲེལ་བ་བྱེད་ཆོག་ག་བསམ་ཟེར་ར། འབྲེལ་བ་ཆགས་རོགས་བྱེད་ཀྱི་མི་འདུག་ར། ཨ་ནི་བི་ཌི་ཡོ་ཀོལ་བཏང་སྐད་ཆ་བཤད་དཔེ་མང་པོ་བྱེད་ང་ཚོ། ང་རི་ཀོར་ཌིང་ཅི་ཡང་བྱེད་མེད་ར། ག་ཅིག་ལབ་ན་ཁོ་རང་ཚོ་གཉིས་ཀྱི་པ་རའི་ཝེ་སི་ར་ཡ། རི་ཀོར་ཌིང་བྱེད་མེད་ད། ཕོན་ག་ཚོད་བཏང་ར་ག་རེ་བྱེད་འདུག་བཀའ་ཁྲིད་དང་། ཨ་ནི་བཀྱག་ནས་བི་ཌི་ཡོ་ཀོལ་ཚར་གཅིག་གནས་མེད་པ། ག་འདྲ་གཏོང་། ཡ་ལགས། ཁྱོད་པཱ་ལགས་ག་འདྲ་འདུག་འོ་དེ་འདུག་ག་འདྲ་འདུག་ནག་པོ་ནག་པོ། ཤམ་ཏོ་བྲག་འགྲོ་གློག་བསད་བཞག་ཡོད་ས་ར། ནང་ལ་ཡོད་ས་ར། གློག་ཞེ་དྲག་ཡག་པོ་ཡོད་མ་རེད། ཨ་ནི། གཉེར་མ། གདོང་པ་ཚང་མ་གཉེར་མ་གཉེར་མ་རེད་འདུག་ལགས། ཨེ་འདྲ་འགྲོ་ཅིག་ལྟ་ཡིན་ས་ར། ཨ་ནི་ག་ལགས། ཨ་ནི། ག་ལགས་ཁྱོད་ལ། གང་དྲན་པ་ཅིག་ཀྱེ་ཧེ་ལོ་ཨ་ཕ་བཀྲ་ཤིས་བདེ་ལེགས་ལབ་ཡིན་པ། ག་འདྲ་ལབ་ཡིན། ཧེ་ལོ། ཨ་ཕ་བཀྲ་ཤིས་བདེ་ལེགས་ལབ་ཡིན་ཁ་ཐུག་བཀའ་ཁྲིད། ཁྱོད་གདོང་པ་ལྟ་ནི་བཀའ་ཁྲིད་ས། དེ་རྗེས་ལ་ང་ཚོ་ཡང་མགོ་ནས་བཏང་རེད། གཅིག་ངེད་ཀྱིས་རི་ཀོར་ཌིང་བྱས་ནས་བཞག་ཡིན་ར། ཁོ་རང་ཧ་གོ་ཡ་བྱེད་དུ་དེ་དུས་ཡང་ཕྱི་ལོགས་སླེབས་དུས་ད་ཞིང་ཁ་ལ། དེ་རྗེས་ལ་ད་ལྟ་དེར་དུ་པ་ཕ་གཉེར་ཁ་གུམ་གུམ་ནག་རིལ་ཅིག་འདུག་ཨེ། མི་འདི་ལ་ག་འདྲ་འདུག་ཤ་ཀ་བོ་དང་། ང་ནག་པོ་ཅིག་གོ་ཡོད། ནག་པོ་ལེགས་མེད་དང་མ་བྷ་རའུན་ཀ་ལར། ནག་པོ་ལབ་ན་འདི་ལ་འོར་དེ་ཀེམ་ར་ཡི་ཀ་ལར་ཅིག་འདུག་ཨེ་འདྲ་ནག་པོ་འདུག་མི་འདུག་ཨ་ནི། ཨོ་ཤམ་ཏོ་པ་ཕ་ཀ་བོ་ར་ད་ཐོབ་ཅིག་གོ་ཅིག་པར་ཤམ་ཏོ་བྷ་རའུན་འདུག་མཐོང་ཤི་ར། ཨ་ནི་གཉེར་མ་གཉེར་མ་མི་འདུག་ཕོ་གསར་འདུག་ཨ། རྫིག་པོ་རེད་འདུག་ཨ། ད་སི་ཊིལ་ར་ག་རེ་ཡིན་ན་མིན་ན་ངེད་ཀྱིས་ཊ་རའི་བྱེད་ད་ཐུག་ག་ར་མེད་རེད་ཁོ་རང་གི་ར། ཐུག་ཡ་ར་མེད་ར། ད་པཱ་ལགས་ཐུག་ར་ཁྱོད་ད། སོ་རི་དྲན་པ་བྱས་ཐུག་ཡ་ར་ར། པ་ཕ་ཐུག་ཡ་ར་རེད་ཁོ་གི་ར། ཊོ་ཊལ་ད་པ་ཕ་ཐུག་སོང་ཨ། ད་རྗེས་མ་ཁྱོད་ཆེན་པོ་ཆགས་ཀྱི་ར། ད་ལྟ་པཱ་ལགས་ཁོང་ཁྲོ་ཟ་དེ་ར། རྗེས་མ་ཁྱོད་པཱ་ལགས་མགོ་ནས་ཐུག་གི་ར། ཁྱོད་ར་སྐད་ཆ་བཤད་ཆོག་ར་ད། ཁྱོད་ར་ཆེན་པོ་ཆགས་ན་ལོ་18་ཟིན་ཅིག་ར། སོ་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 པ་ཕ་རྩར་འགྲོ་ཡ་ར་སྐད་ཤེས་ག་པཱ་ལགས་ཀྱིས་ད་ལྟ་ཡག་པོ་བྱེད་མ་ས། ག་ཡོད་མ་ར། རྗེས་མ་ཁྱོད་ར་ཆེན་པོ་ཆགས་ཀྱི་ར། པ་ཕ་རྒན་གོག་ཆགས་ཀྱི་ར། རྨོ་མོ་འདྲ་བོ་ཆགས་ཀྱི་ར། ད་ལྟ་རྨོ་མོ་བུ་ཁྲིད་འདྲ་བོ། པཱ་ལགས་ལོ་ཆེན་པོ་ཆགས་ཀྱི་ར། ཁྱོད་ཨ་མ་འདྲ་བོ་ལོ་ཚོད་སླེབས་ཀྱི་ར། ཨ་ནི་རྨོ་མོ་ལ་ད་ལྟ་པུས་མོ་ལ་སྣུམ་བྱུག་བྱེད་ཀྱི་ཨ། སོ་སོ་པཱ་ལགས་ལ་བྱེད་དགོས་ར་ད། འོ་སེ། ཨམ་པཱ་ལགས་ལ་ད་བྱེད་དགོས་མ་རེད། ང་ལ་ད་ཡོད་ར་ཡ། ང་ལ་ད་ཨ་ཕ་རྣམ་རྒྱལ་གྱི་རྐང་པ་མ་སཱཇ་བཏང་བྱེད་ཀྱི་ར། ཁྱོད་དགོས་མ་ར་ང་ལ། དགོས་ཡིན། ཁྱོད་ད་རྒན་མེད་ཚེ་འགྲོ་ཤེས་ཀྱི་ར། ང་ཆང་ས་རྒན་མེད། ཆང་ས་རྒན་མེད། ཡིའུ། ག་རེ་བྱས་ནས། ཆང་ས་རྒྱག་ཉོབ་གི་དེ། ག་རེ་བྱས་ནས། ཆང་ས་རྒྱག་ན་ཡག་པོ་འདུག་དེ་ཨ་མ་ཆང་ས་རྒྱག་ར་ནི་ཁྱོད་སྐྱེ་ར། ཨ་ནི། ཆང་ས་རྒྱག་མི་ལེ་འདུག་ཨེ་དེང་སང་ཕྲུ་གུ་དེ་ཚོ་སེང་གེ་རེད། དེ་ལ་ཡག་པོ་བྱེད་དེ། ཅ་ལོ། ཡ་ཡ་ཨ་ནི། ཨ་མ་ལོ་ཅི་པ། ཨོ་ཁེ། ཨ་ནི་བཱའི་བཱའི་ལོ། བཱའི་བཱའི། ངོས་མེད། ཨ་མ་འགྲོ་ཡ་ལ་ནི། སེམས་པ་འགྲོ་བཅུག་མི་དེ། ང་མིག་ནི་མིག་ཆུ་བཟོ་མི་ལ། གོ་གོ་དེ་ད། མིག་ཆུ་ཁོ་རང་མི་འདུག་ད་ཨ་མ་དེ་འདྲ་རྫུན་མ་བཟོ་དེ་འདྲ། ང་ད་མིག་ཆུ་དོན་འགྲོ་ཅིག་དེ་ལ་མིག་ཆུ་སྐམ་པོ་དེ། ཨོ་ཡི་གེ་ངུ་ག་ཅིག་ཨེ་ཅེ་ཧོ་མི་ར་ལར་ཀ་རོ་ར་ཨེ། Very good. ངུ་གོར་ད། སེམས་པ་ནང་ལ་ཚོར་བ་གོར་ད་ཧ་གོ་སེ། ཁ་ཡོད་མར་དེ། མིག་ཆུ་ད་འདི་ད་གི་ར། རྗེས་ལ་མིག་ཆུ་སྐམ་འགྲོ་རེད། ཧ་གོ་སེ། ད་སྟོབས་ཆུ་འགྲོ་བས་ན་དེ་ད་ད། དེ་ད་ད། ཨ་མ་ལ་དེ་ད། ཨ་ཅི། ད་ད་ད་ད། ད་ད་ངུ་མ། དེ་ད་ད། དེ་ད་ད། ང་གདོང་པ་དེ་ད། ཨ་མ་གདོང་ཉེ། ཁ་ཡི་མར་ལོ། དེ་ད་ད། ད་ཨ་མ་རྗེས་མ་མ་ལི་ར། མ་ལི་ཡ་སྟོབས་ཆུ་ཡ་ཨ་ནི། ཁོ་ཅམ་པ་རྒྱ་འགྲོ་བྱེད་དེ་ཤི། གར་དུ་ཡོད་ཇུས་སུ་ཡིན་པས། ཨ་ནི། མ་ལུས་པ། ཡོ། ཨ་ནི་ངོ་ཡ་ཡོད་མར་ད་འུ་ས། གར་བྱེད་ན་ན་ཁྱོད་ལ་སུ་ཡོད་རེད། རྨོ་མོ་བུ་ཁྲིད་ཡོད་རེད། ཨ་མ་བག་སྒྲོན་རེད། ཨ་ཞང་མགོན་པོ་ཡོད་རེད། ཨ་སོ་བསྟན་འཛིན་ཡོད་རེད། ཨ་ནི་ཨ་ཁུ་ལེགས་གྲུབ་ཡོད་རེད་དེ། ཨ་ནི་ཨ་ཞང་ལ་བ་ཡོད་རེད། ཨ་ནི་སྒྲོལ་མ་ཡོད། ཨ་མ་སྒྲོལ་མ་ཡོད་རེད། ཚང་མ་འདུག་ཨ། ཨ་མ་གཅིག་གིས་འགྲོ་ན་ཡོད་མ་རེད་ཨ་ནི། ཨ་མ་ཨ་ཕ་རྣམས་ཀྱིས་མ་ཤི་མེད་ར། གཅིག་པོ་ར། ཨ་མ་བསྡད་ཐུབ་ཀྱི་འདུག་ཨ། ཁྱོད་ར་བསྡད་ཐུབ་ཨ་ཁོ་ར་འོ་སེ། ཆེན་པོ་ཆགས་ན་ང་ཚོ་རྩ་ལ་སླེབས་ཆོག་རེད་ལོ། ད་ལྟ་ཆུང་ཆུང་ར་ག་ཡེ་མ། ཡི་གེ་ཡག་པོ་སྦྱང་ལོ། སྒོར་མོ་100་སྤྲད་འོ་ལོ། ཨ་ནི་ཡི་གེ་ཡག་པོ་སྦྱང་ལོ། སློབ་གྲྭ་ལ་ཕྲུ་གུ་ཚང་མ་མཉམ་དུ་མ་འཛིང་ཨ། ཁ་ཉན་པོ་བྱེད། ཨ་ནི་རྨོ་མོ་ཁ་ལ་ཡག་པོ་ཉན། ཨ་ནི་ཨ་མ་ཉི་མ་ལྷ་མོ་ཁ་ལ་ཡག་པོ་ཉན། དགེ་རྒན་མང་པོ་ཡོད་ཕེ་ཝ་རི་ཊི། དགེ་རྒན་ཚང་མ་ཁ་ལ་ཡག་པོ་ཉན། ཡི་གེ་དེ་ཚོ་ཏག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 ་བྲིས། ཅ་ལག་དེ་ཚོ་བརླག་མ་བཏང་ཨ་འོ་སེ། གོ་ཚུགས་དེ། ཁྱོད་ཀེམ་ར་ནང་གདོང་པ་བོར་མཐོང་གི་མི་འདུག་ངུ་ར་མི་དེ་ཚོ་མདོག་ཉེས་པོ་མཐོང་གི་རེད་ད། སྟོབས་ཆུ་དེ་དག་ཡིད་ངུ་ན་མཐོང་ཉེས་བྲལ་ལེ། ད་ཨ་མ་ད་ལྟ་འགྲོ་གི་ར། ཨ་ཇོ་མགྱོགས་པོ་ལི་ར་ལོ། སོ་སྟོབས་ཆུ། ད་ལོ་གུང་སེང་དེ་སྐྱིད་པོ་བྱུང་སོང་བྱུང་མ་སོང་། བྱུང་སོང་། སྐྱིད་པོ་བྱུང་སོང་། ཨམ་པ་ལོ་ཁོ་ཁ་ས་ཁྲིད་ས། ཨ་ཕ་བཀྲ་ཤིས་ཀྱིས་ཐུག་སོང་ཨ། ཨ་སོ་བསྟན་འཛིན་ཁོང་ཚོ་ཚོང་རྒྱག་ས་ལ་ཡི་ལས་སོ། ཨལ་ཝར་པི་ལས་སོ། ཨལ་ཝར་ལམ་ཡ། ཨལ་ཝར་ལ་ཡི། ལ་ཡིན་པས། ཨལ་ཝར་དང་པོ་ད་དང་པོ་ཅོང་ད་ར་ནི་བྱེད་ར། དེ་ར་དུན་བྱས། དེ་ར་དུན་འགྲོ་ར། དེ་ནི་ང་ཚོ་ཨལ་ཝར་འགྲོ་ར། ཨལ་ཝར་ནི་ང་ཚོ་ལྡི་ལི་ལ། ཨ་ནི་ང་ཚོ་བུདྡྷ་ག་ཡ་འགྲོ་ར། དེ་རྗེས་ལ་ང་ཚོ་ཝ་ར་ཎ་སི་འགྲོ་ར། དེ་རྗེས་ལ་ང་ཚོ་ཡང་འགོ་ནས་ལྡི་ལི་ལ། དེ་རྗེས་ལ་ང་ཚོ་སྦེང་ལོར་འགྲོ་ར། དེ་རྗེས་ལ་ང་ཚོ་བེ་ལ་ཀུ་པི་འགྲོ་ར། དེ་རྗེས་ལ་ང་ཚོ་ཧུན་སུར་འགྲོ་ར། དེ་རྗེས་ལ་ཡང་ང་ཚོ་ལྡི་ལི་ལ་སྦེང་ལོར་ལ་སླེབས། དེ་རྗེས་ང་ཚོ་ལྡི་ལི་ལ་འགྲོ་ར། དེ་ནས་ལྡི་ལི་ནས་ཅོང་ད་ར་སླེབས་རེད། གསུམ་དྲུག་དགུ་12། ཚར་12་ཡང་མ་ཡང་མ་ཡང་མ་13་འགྲོ་འདུག 12་འགྲོ་འདུག་12། ཝའོ། 12་ནང་ནས་ཨ་མ་ལ་ཐེ་བར་དང་ཨ་མ་ལ་ད། ཇེ་པུར་རེད་འདུག་རེད། ག་བ་འགྲོ་བྱེད་པ་ང་། ཇེ་པུར་དང་བདེ་སྐྱིད་གླིང་གཅིག་པུ་གཅིག་གུར་གའོན་འགྲོ་ཡིན་པ། Oh my God. དྲན་པ་ཅན། ཞོ་ད་ད་རིང་གུང་སེང་དེ་སྐྱིད་པོ་བྱུང་ས། སྐྱིད་པོ་བྱུང་ན་འགྲིག་གོ་ར་ད། ཨོ་ཁེ། ཡ་ཡ་ནི་སེམས་པ་སྐྱིད་པོ་ན་སྐྱིད་པོ་རྨོ་མོ་ཁ་ལ་ཉན་པོ་བྱེད། ཨོ་ཁེ། ཀིས་མ་རི། ཡི་གེ་ཡག་པོ་སྦྱང་ཨ། ཁ་ཉན་པོ་བྱེད་ཨ་ལོ། ཅ་ལོ། ནིག་ལོ། བའི་བའི་ལབ་དེ་ལ། བའི་བའི།